རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་བ་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ནིའུ་ཡོག་གྲོང་ཁྱེར་དུ་བཞུགས་མཁན་བཀྲ་ཤིས་རྒྱལ་མཚན་ལགས་ཡིན། ཁོང་ནི་བོད་མི་600་ཙམ་མཉམ་ཞུགས་གནང་ཡོད་པའི་མ་རྐང་ཁྲོམ་རའམ་Stock Exchange་གི་ཐད་གླེང་སྟེགས་བོད་པ་ཊེ་ཌར་ཞེས་པའི་དྲ་ཚིགས་ཤིག་བཟོས་གནང་ཡོད་པ་རེད། དྲ་ཚིགས་དེ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་མ་རྐང་ཁྲོམ་རའི་ཐད་ཆེད་དུ་གླེང་མོལ་བྱེད་ས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། དེ་རིང་ང་ཚོ་བཀྲ་ཤིས་རྒྱལ་མཚན་ལགས་དང་གླེང་མོལ་ཁག་ཅིག་ཞུ་གི་ཡིན། ཐོག་མར་བཀྲ་ཤིས་རྒྱལ་མཚན་ལགས་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་བཀྲ་ཤིས་རྒྱལ་མཚན་ལགས་སྤྱིར་བཏང་ཅིག་Stock Exchange་ད་མ་རྐང་གི་ཁྲོམ་ར་ཟེར་དུས་ཙང་ནས་ཨ་ནི་ག་འདྲ་ཅིག་ལ་ཡང་གོ་དགོས་ཀྱི་ཡོད་རེད། ལགས་སོ། ད་Stock Market་དེའི་འགྲེལ་བཤད་ལས་སླ་བོ་ཅིག་བརྒྱབ་པ་ཡིན་ན། དཔེར་ན་ཆ་བཞག་ན་ང་རང་ཚོ་དུག་ལོག་དེ་འདྲའི་ཉོ་ག་འགྲོ་དུས་སྐབས་ལ་ཡིན་གཅིག་མིན་གཅིག་ང་ཚོ་མོལ་ལ་དུ་ཡར་ཕེབས་པ་རེད་བ། འདི་ནང་བཞིན་ཡང་ང་རང་ཚོ་བཟའ་ཆས་ཅ་ལག་སབ་ཇི་དང་དེ་འདྲ་ཉོས་ན་སུ་པར་མར་ཀེཊ་ལ་འགྲོ་གི་རེད་བ། ད་Stock Market་ནང་ལོགས་ལ་ད་ང་རང་ཚོ་འཛམ་བུ་གླིང་ནང་ལོགས་ལ་ཀམ་པ་ནི་ལོགས་ཀ་ལོགས་ཀ་མང་པོ་ཡོད་རེད་བ། ཀམ་པ་ནི་ཁ་ཤས་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད། ཁ་ཤས་རྙིང་པ་བྱས། ཁ་ཤས་ཀམ་པ་ནི་གསར་པ་ཡོང་ཚར་ཏེ། དེ་འདྲའི་གི་ཀམ་པ་ནི་གི་ད་ང་རང་ཚོ་གི་ཤེར་ཉོ་ས་ས་ཆ་ཅིག་ཡོད་རེད་བ། འོ་དེ་གི་ཁྲོམ་འདི་ལ་ནི་ང་རང་ཚོ་Stock Market་ལ་ནི་ཞུ་གི་ཡོད་རེད། ད་འདི་མདོར་བསྡུས་ནི་རང་རེད། ད་Stock Market་ནང་ལོགས་ལ་ཚོང་རྒྱབ་དུས་སྐབས་ལ་ད་ཚོང་རྒྱག་སྟངས་ལོགས་ཀ་མང་པོ་ཡོང་གི་རེད་བ། ད་དཔེར་ན་ཆ་བཞག་ན་མང་ཆེ་ད་Stock Market་ལབ་ན་ཡིན་གཅིག་མིན་གཅིག་ཀམ་པ་ནི་གི་ཤེར་ཉོ་ཡ་ད་དེ་འདྲའི་གི་ཐོག་ནས་ཚོང་རྒྱག་གི་ཡོད་རེད་བ། ཡིན་ནའི་འདི་གཞིར་བཟུང་ཡང་ཚོང་རྒྱག་སྟངས་ལོགས་ཀ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ཀམ་པ་ནི་ཤེར་གཅིག་ཉོ་ཡ་ད། དཔེར་ན་ཆ་བཞག་ན་འདི་ནང་ལོགས་ལ་Option Trading་ལབ་ཡ་དེ་འདྲ་ཡོད་རེད། འདི་ནང་ལོགས་ལ་དེ་Stock Future་ཐོག་ནས་ཚོང་རྒྱག་ཡ་དེ་འདྲ་ཡོད་རེད། འདི་ནང་ལོགས་ལ་Short Selling་ལབ་ན། Short Selling་ལབ་ན་དཔེར་ན་ཆ་བཞག་ན་ཀམ་པ་ནི་གི་ཤེར་མ་ཉོས་ཡིན་ནའི་ཤེར་གཡར་ནས་ཅིག་བཙོང་ཡ་དང་དེ་འདྲའི་གི་ཐོག་ནས་ཡང་བཙོང་ཡ་དང་། ཡང་ཨེ་འདྲ་འདྲ་བོ་ཅིག་ད་ཡང་ཁ་ཤས་ཀམ་པ་ནི་གི་Warrants་ཉོ་ཡ་དང་དེ་འདྲའི་ཐོག་ནས་ཚོང་རྒྱག་སྟངས་ལོགས་ཀ་ལོགས་ཀ་མང་པོ་ཡོད་རེད། འོ་དེ་འདྲའི་ཅིག་གི་ས་ཆ་འདི་ལ་Stock Market་བྱས། ད་Stock Market་འདི་ལུང་པ་རེ་རེ་གི་Stock Market་ལོགས་ཀ་ལོགས་ཀ་ཡོང་གི་རེད་བ། ཨ་ནི་ལུང་པ་རེ་རེ་གི་ད་སོ་སོ་གཞུང་གི་འོག་ལ་ད་སྡེ་ཚན་ཅིག་བཟོ་གི་རེད། ད་ཨ་རི་ཆ་བཞག་པ་ཡིན་ན་གཞུང་གི་འོག་ལ་སྡེ་ཚན་SEC་ལབ་ཡ་ཅིག་ཡོད་རེད། And the Security and Exchange Commission་ལབ་ཡ་ཅིག་ཡོད་རེད། ཁོ་རང་གིས་ད་ང་ཚོ་Stock Market་ལ་ཡར་མར་ལྟ་རྟོག་བྱེད་ཡ་ད་Stock Market་ཏག་ཏག་འགྲོ་གི་འདུག་འགྲོ་གི་མི་འདུག་ད་སྒྲིག་གཞི་ད་དེ་འདྲའི་འོག་ལ་ལྟ་རྟོག་བྱེད་མཁན་གྱི་SEC་ལབ་ཡ་དེ་དེ་འདྲའི་འདྲ་ཅིག་ཡོད་རེད། ཨ་ནི་ལུང་པ་རེ་རེ་ལ་ཡང་ལྟ་རྟོག་བྱེད་མཁན་ལོགས་ཀ་ལོགས་ཀ་ཡོད་རེད་ལབ་ཞུ་བ་ཡིན། Stock Market། ལགས་སོ། བཀྲ་ཤིས་རྒྱལ་མཚན་ལགས། ཁྱེད་རང་གིས་བཙུགས་གནང་པའི་གི་ཨ་ནི་དྲ་རྒྱའི་གི་སྡིངས་ཆ་བོད་པ་ཊེ་ཌར་ཟེར་དེ་ཨ་ནི་ག་འདྲ་ཞིག་རེད། ད་ང་ཚོ་བོད་པ་ཊེ་ཌར་དེ་དང་པོ་འགོ་བཙུགས་དུས་སྐབས་ལ་ད་ང་རང་ཚོ་གྲོགས་པོ་དང་ངའི་གྲོགས་པོ་ཁ་ཤས་ཤིག་དང་སྤུན་ཀྱག་ཁ་ཤས་ཤིག་ཆེད་དུ་ངས་བཟོས་པ་ཡིན། འདི་ང་རང་ཚོ་ནམ་རྒྱུན་ནས་Stock Market་དང་Investing་ཐོག་ལ་དོ་སྣང་ཡོད་དུས་སྐབས་ལ་ད་ང་རང་ཚོ་ནམ་རྒྱུན་གཅིག་ཕར་ཚུར་གྱི་འབྲེལ་བ་བྱེད་དུས་སྐབས་ལ་ཕོན་བཏང་རེས་བྱེད། ཡང་ཡང་དུ་ཕོན་ནས་ཚུར་ཕར་ཚུར་text་བཏང་རེས་བྱེད་དེ་གོ་རེད་བ། འདི་འདྲའི་ཆེས་མང་པོ་བྱེད་དུས་སྐབས་ལ་ང་ཚོ་information་དཀྱིལ་ལ་བརླག་གི་འདུག་བ། བྱས་ཙང་ཨ་ནི་རྗེས་ལ་ང་རང་ཚོ་གི་ད་དུས་ངེད་ཀྱི་information་མ་བརླག་ཡ་ཆེད་སྡིངས་ཆ་ཞིག་བཟོས་ན་ཡག་པོ་འདུག་ལབ་ནས་ངེད་ཀྱི་བོད་པ་ཊེ་ཌར་དེ་དང་པོ་ཐོག་མ་དུས་འགོ་བཙུགས་རེད། ད་བོད་པ་ཊེ་ཌར་དེ་ག་རེ་ཟེར་ན་ད་online community་གི་platform་ཅིག་རེད། དེ་བོད་པའི་ནང་ནས་ཞུ་ན་ད་ཅིག་དྲ་རྒྱའི་གི་སྡིངས་ཆ་ཅིག་ཆགས་ཀྱི་འདུག་དེ་སྡིངས་ཆ་དེ་ནང་ལོགས་ལ་ད་ང་རང་ཚོ་གི་stock market་དང་investing་ཐོག་ལ་དབྱིངས་ཡོད་རྒྱུ་ཡོད་རེད་བ། དེ་འདྲའི་གི་ཐོག་ལ་ཨ་ནི་འདི་ནང་ལོགས་ལ་སླེབས་ནས་ཕར་ཚུར་སྐད་ཆ་དྲིས་ཡ་དང་སློབ་སྦྱོང་བྱེད་ཡ་དང་། ཨ་ནི་ཅིག་ཕར་ཚུར་འབྲེལ་བ་བྱས་ནས་stock market་གི་ད་དེ་རིང་གི་stock་དེ་ག་འདྲས་འདུག་ལབ་ནས་དུས་ཕར་ཚུར་སྐད་ཆ་བཤད་ས་གི་སྡིངས་ཆ་འདྲ་བོ་ཆགས་ཀྱི་རེད། ད་དེའི་ནང་ལོགས་ལ་ནི་བོད་པ་ཁ་ཤས་ཅིག་ད་stock market་ནང་ལོགས་ལ་ད་ཚོང་རྒྱག་ནས་ལོ་མང་པོ་བྱེད་མཁན་ཚོང་རྒྱག་མཁན་དེ་འདྲས་འདུག་ཡང་ཁ་ཤས་ཡང་stock market་ནང་ལ་ད་ལྟ་སླེབས་ཚར་ཅིག་དང་གསར་པ་དེ་འདྲས་མང་པོ་འདུག་ད་ཁོ་རང་ཚོ་གཉིས་དུས་ཕར་ཚུར་འཛོམས་ནས་གཅིག་གཅིག་ལ་དྲི་བ་དྲིས་ཡ་དང་གཅིག་གཅིག་ལ་ལན་རྒྱག་ཡ་དང་ལམ་སྟོན་སྟོན་ཡ་དང་དེ་འདྲས་ཀྱི་ད་སྡིངས་ཆ་འདྲ་བོ་ཅིག་རེད། བོད་པ་ཊེ་ཌར་དེ་ཐུང་ཐུང་ཅིག་ཞུ་བ་ཡིན་ན། ཨ་ནི་ད་ལྟའི་ཆ་ལ་ནི་ང་ཚོ་བོད་པ་ཊེ་ཌར་ནང་ལོགས་ལ་ད་འགོ་བཙུགས་པ་བྱས་ནས་ཕྱིན་ནས་ད་ལྟ་བར་དུ་ད་ཚོགས་མི་650་ནས་700་བར་ལ་ཅིག་ཆགས་བསྡད་ཤག་ཨ་ནི་འདི་ནང་ལོགས་ལ་ད་ཚོགས་མི་ཚོ་ཕར་ཚུར་འབྲེལ་བ་གནང་དུས་སྐབས་ལ་ཅིག་ཚགས་ཚུད་དང་ཅིག་ཡོད་རེད་བ། ད་བོད་པ་ཚོ་ཕར་ཚུར་གཅིག་གཅིག་ལ་རོགས་པ་བྱས་དང་དེ་འདྲས་བྱུང་བྱས། ཨ་ནི་དྲི་བ་དྲི་དུས་སྐབས་ལ་ངོ་ཚ་ཅི་ནས་མེད་པའི་གི་དྲི་བ་དྲིས་དང་དེ་འདྲས་ཀྱི་སྡིངས་ཆ་འདྲ་བོ་ཆགས་ཀྱི་འདུག་ལབ་ཞུ་ཡ་ཡིན། ད་ངས་ཐོག་མར་བཙུགས་དུས་ད་ང་རང་གྲོགས་པོ་དང་ང་རང་ཚོ་གི་ཆེད་དུ་བཙུགས་ཀྱི་ཡོད་རེད་བ། ད་དེའི་རྗེས་ལ་ཅིག་བོད་པ་མང་པོ་ཅིག་གིས་ད་ང་ལ་དུ་འབྲེལ་བ་འདྲ་བོ་བྱས་ནས་ད་དེ་འདྲས་ཅིག་མུ་མཐུད་ནས་ཁྱེད་རང་གིས་འདི་མི་གཞན་པ་ལ་ཅིག་སྒོ་ཕྱེ་ནས་མི་གཞན་པ་ཡ་དེ་འདྲས་ཞུ་ཡ་ད་དེ་འདྲས་ཐོག་ལ་ཤུགས་བསྐྱེད་ན་ཡག་པོ་འདུག་ཟེར་བ། ཨ་ནི་འདི་འདྲས་བྱས་ན་ཨ་ནི་ང་རང་ཚོ་ལ་ཕན་ཞེ་པོ་ཐོགས་ཀྱི་འདུག་ཟེར་ནས་ང་ལ་འབྲེལ་བ་མང་པོ་བྱས་སོང་། ཨ་ནི་འདི་འདྲས་གཞིར་བཟུང་གིས་ཨ་ནི་ངེད་ཀྱི་དམིགས་ཡུལ་གཙོ་བོ་དེ་ད་དེང་སང་ག་འདྲས་འདྲ་བོ་ཆགས་ཀྱི་འདུག་ཟེར་ན། ད་བོད་པའི་གི་ནང་ལོགས་ཀྱི་ད་ང་ཚོ་ལུགས་སྲོལ་བརྗོད་ར་ད་ངས་ཅིག་ཏུ་ལྟ་སྡོད་དུས་སྐབས་ལ། བོད་པའི་ནང་ལོགས་ལ་མང་ཆེ་ད་ང་ཚོ་དངུལ་བསགས་རྒྱུ་འདི་དངུལ་འདི་ད་cash་ཁོ་རང་ཉར་ཡ་དགའ་བོ་འདུག་ཨ་ལ་ནང་ལ་དུས། ཡང་མིན་ན་ཅིག་bank་ལ་བཅོལ་ཡ་དང་ཡང་མིན་ན་cash་རྡོག་རྡོག་ཁོ་རང་དུས་ཉར་བསྡད་དགའ་བོ་འདུག་ཨ། ད་འདི་འདྲའི་ཅིག་གི་ཉར་མ་བསྡད་པ་བྱས་ད་འདི་གི་དངུལ་བསགས་རྒྱུ་འབྱོར་བ་འདིའི་དངུལ་འདི་ད་ཅིག་investing་བྱས་ནས་stock market་ལ་དུས་བླུགས་ནས་ཨ་ནི་རྗེས་མ་འདི་ལས་མང་ང་འདི་ལས་ལྷག་བསགས་ཡ་གི་ད་ལམ་ཁ་འདྲ་བོ་ཅིག་ངེད་ཀྱིས་སྟོན་ཡ་གི་དམིགས་ཡུལ་འདྲ་བོ་ཅིག་ཡོད། ཨ་ནི་སྤྱིར་བཏང་གི་ད་ང་རང་ཚོའི་བོད་པའི་གཞོན་སྐྱེས་མང་པོ་ཡོད་རེད་བ། གཞོན་སྐྱེས་མང་པོ་ལ་ད་investing་ཐོག་ལ་དོ་སྣང་སླེབས་ཡ་ད་ Stock Market ལ་དབྱིངས་སླེབས་དང་དེ་འདྲའི་གི་ཆེད་དུ་ད་ལྟ་ངས་ད་ལྟའི་ཆ་ལ་དམིགས་ཡུལ་ཅིག་ཡིན། གང་ཡིན་ཟེར་ན་ད་གཞོན་སྐྱེས་དང་དེ་ཚོ་ཡིན་ད་ལྟ་ནས་ཁོ་རང་ཨིན་ཝེ་སི་ཊིང་དང་དེ་འདྲ་བྱེད་པ་ཡིན་ན་རྗེས་མ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔལ་འབྱོར་ལ་ཡར་རྒྱས་ཞེ་པོ་འགྲོ་གི་རེད་བསམ་གྱི་འདུག་གལ་སྲིད་དཔལ་འབྱོར་ཡར་རྒྱས་འགྲོ་བ་ཡིན་ན། རང་བཞིན་ཁོ་རང་ནི་རྒྱལ་ཁབ་བས་ཏེ་ཡག་རུ་འགྲོ་ཡ་དང་ང་རང་ཚོ་རྒྱལ་ཁབ་ལ་ལས་འགུལ་རུ་སྤེལ་ཡ་ན་གང་ཐུབ་ཐུབ་ཨ་ནི་ཅིག་སྤེལ་ཆོག་ཆོག་དང་དེ་འདྲའི་ཆགས་ཡ་གི་ཆགས་ཀྱི་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་གི་བྱས་ནས་ཨ་ནི་ངའི་ད་ལྟའི་ཆ་ལ་ངའི་དམིགས་ཡུལ་འདི་འདྲ་བོ་ཅིག་ཡིན། ད་ན་གཞོན་དང་གཞོན་སྐྱེས་དེ་ཚོ་ལ་ཅིག་དབྱིངས་སླེབས་ཅིག Stock Market དང་ཨིན་ཝེ་སི་ཊིང་ཐོག་ལ་དབྱིངས་སླེབས་འདྲ་བོ་ཅིག་ཆེད་དུ་ངེད་ཀྱི་དམིགས་ཡུལ་འདྲ་ཅིག་བཞག་གི་ཡོད། ཁྱེད་རང་གི་དྲ་རྒྱའི་གི་ནང་ལོགས་ལ་ཡ་ཞུགས་མཁན་གྱི་ཚོགས་མི་དེ་ཚོ་མང་ཆེ་ཅིག་ཨ་ནི་ག་པར་བཞུགས་ཡོད་རེད། ལགས་སོ། ད་ལྟ་མང་ཆེ་འདྲ་བོ་ད་ཨ་རི་ནས་རེད་ཤག་ཁེ་ན་ཌ་ནས་མང་པོ་ཞིག་འདུག་ཨ་རི་དང་ཁེ་ན་ཌ་ད་ཕལ་ཆེར་མང་ཤོས་འདྲ་བོ་ཅིག་རེད་ཤག་དེའི་རྗེས་ལ་ཡ་ཨ་ནི་ཡུ་རོབ་ནས་མང་པོ་འདུག་སྦེལ་ཇི་ཡམ་དང་ཧྥ་རན་སི་དང་དེ་འདྲའི་ནང་དེ་འདྲའི་ཐོག་ནས་མང་པོ་འདུག་ཡང་ས་ཨོ་སི་ཀྲོ་ལི་ཡ་ནས་ཡང་ད་བོད་པ་ཊེ་ཌར་སི་ནས་མེམ་བར་ཁ་ཤས་ཤིག་མཐོང་གི་འདུག་འདི་མི་འདུག་ཡང་རྒྱ་གར་དང་བལ་ཡུལ་ཐོག་ནས་ཡང་ད་ང་ཚོ་མེམ་བར་ཁ་ཤས་ཤིག་འདུག་ཉིན་ལྟར་རེ་ཞིག་ད་ཅིག་མཚམས་མཚམས་མི་ལྔ་མཚམས་མཚམས་མི་10་འདུག་ལྟ་བ་སླེབས་སླེབས་པ་རེད་ཤག་འདི་མཉམ་དུ་ད་ང་རང་ཚོ་བོད་པ་གཅིག་པུ་མིན་པ་ཅིག་ཧི་མ་ལ་ཡན་རི་རྒྱུད་ཀྱི་མི་ཁ་ཤས་ཅིག་འདི་ནང་ལ་མཉམ་རུབ་བྱེད་ཀྱི་འདུག་དཔེར་ན་ཆ་བཞག་ན་ད་འདི་འབྲུག་གི་མི་ཡིན་ན་རེད། བལ་ཡུལ་ནས་ཡིན་ན་ཤར་པ་དང་ཅིག་གུ་རུང་དང་དེ་འདྲའི་གི་ཁག་གི་ནི་མཉམ་ཞུགས་བྱེད་ཀྱི་འདུག་ལབ་ཞུ་ཡིན། བོད་པ་ཊེ་ཌར་སི་ནང་ལོགས་ལ། ད་གལ་སྲིད་གང་ཟག་ཅིག་ཅིག་མ་རྐང་ཁྲོམ་ར་ལ་ཡ་དབྱིངས་ཡོད་པ་བྱས་ད་འདི་ནང་ལོགས་ལ་ཡ་ཅིག་མ་རྩ་བཅུག་ཡས་ཀྱི་ཅིག་དོ་སྣང་ཡོད་པ་རུ་བྱས་ན་ཁྱེད་རང་གིས་ད་དྲ་རྒྱ་དེ་ལ་ཡ་འཛུལ་ཞུགས་གནང་དགོས་ཀྱི་ཡོད་ན་ཨ་ནི་ག་རེ་ག་རེ་གནང་དགོས་ཀྱི་ཡོད་རེད། ལགས་འོང་ལགས། ད་བོད་པ་ཊེ་ཌར་སི་དེའི་ནང་ལོགས་ལ་འཛུལ་ཡས་ལ་ལས་སླ་པོ་ཞེ་པོ་རེད། ང་རང་ཚོ་བོད་པ་ཊེ་ཌར་སི་གི་ལིང་ཆུང་ཆུང་ཅིག་ཡོད་རེད། ལིང་འདི་ག་ལ་ཀི་ལིག་བྱས་པ་དང་ཨ་ནི་ང་རང་ཚོ་གི་བོད་པ་ཊེ་ཌར་སི་གི་ཌིས་ཀོཌ་ལིང་ཅིག་ནང་ལོགས་ཌིས་ཀོཌ་ལབ་ཨེབ་ཅིག་ཡོད་རེད། འདི་སྒང་ལ་ཁྱེར་འགྲོ་གི་རེད། འདི་སྒང་ལ་ཁྱེར་འགྲོ་བ་དེ་Join Now ལབ་ཀྱི་རེད། དེ་Join Now Join Now རྗེས་ལ་ཨ་ནི་ཤར་རྒྱག་ཏུ་བོད་པ་ཊེ་ཌར་སི་ནང་ལོགས་ལ་སླེབས་འགྲོ་གི་རེད། ཨ་ནི་ཌིས་ཀོཌ་ལབ་ཨེབ་ཅིག་ཡོད་རེད། འདི་ཌིས་ཀོཌ་འདི་ད་སོ་སོ་ཕོན་ནང་ལོགས་ལ་ཌའུན་ལོཌ་བྱས་ན་འགྲིག་གི་རེད། ཀམ་པིའུ་ཊར་ལ་ཌའུན་ལོཌ་བྱས་ན་འགྲིག་གི་རེད། ཝེབ་བྷྲའུ་ཛར་ནས་ཨེག་སེས་བྱས་ན་འགྲིག་གི་རེད། ད་འདི་མཐུན་རྐྱེན་འདི་ད་ལས་སླ་པོ་ཞེ་པོ་ཅིག་ནས་རག་ཡོད་རེད། ཨ་ནི་ཚང་མ་ཧྥི་རི་རེད། ཨ་ནི་ང་རང་ཚོ་བོད་པ་ཊེ་ཌར་སི་ནང་ལོགས་ལ་འཛུལ་ཡས་ལ་ཡང་དངུལ་དེ་འདྲ་ཧན་ད་དམིགས་བསལ་གང་ཡང་སྤྲད་དགོས་མ་རེད། ཚང་མ་ཧྥི་རི་རང་རེད། ཨ་ནི་ད་ལྟའི་ཆ་ལ་ངས་ད་དངུལ་ལེན་དང་དེ་འདྲའི་གི་ད་འཆར་གཞི་དེ་འདྲ་བཅས་མེད་ནི་ཞུ་ཡ་ཡིན། མཉམ་དུ་ཡང་བོད་པ་ཊེ་ཌར་སི་གི་ལིང་འདི་ཤར་རྒྱག་ཏུ་མ་འགྲོ་བ་ཡིན་ན་ང་རང་ཚོ་ཨིན་སི་ཊ་གྷི་རམ་ཨེ་ཀའུན་ཊི་ཡོད་རེད། བོད་པ་ཊེ་ཌར་སི་གི། སྔོན་མ་དང་པོ་ངས་འགོ་བཙུགས་དུས་སྐབས་ལ་ད་ང་རང་གཅིག་པོ་ཆགས་ཡོད་ར། ད་ད་ལྟའི་ཆ་ལ་མི་མང་པོ་ཅིག་ཏུ་མཉམ་རུབ་བྱེད་དུས་སྐབས་ལ་ང་རང་གཅིག་གིས་བརླག་ཁག་མི་འདུག་དེའི་ནང་ལོགས་ལ་ང་ཚོ་གི་བོད་པ་ཊེ་ཌར་སི་ནང་ལོགས་སྡེ་ཚན་མང་པོ་ཡོད་རེད། སོ་སོ་སོ་ལ་ཅིག་ཡོད་རེད་བ། ད་རོལ་འདྲ་ཅིག་སྤྲད་ནས་བཞག་ཡོད་རེད། ད་ངས་གི་ད་ལྟ་བོད་པ་ཊེ་ཌར་སི་ནང་ལོགས་ལ་ད་སྡེ་ཚན་དུ་བཟོ་དུས་སྐབས་ལ་དེ་ཨེ་ན་ལིསི་ཊི་ལབ་ནས་ཅིག་ཕྱེད་ཀ་བྱས། དེའི་རྗེས་ལ་ཡང་ཀོན་ཊི་བིའུ་ཊར་བྱས། དེའི་རྗེས་ལ་ཡང་ཊེ་ཌར་སི་ལབ་ནས་ད་སོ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 ་གི་ག་ལབ་དགོས་རེད། རོལ་འདྲ་ཅིག་སྤྲད་ནས་བཞག་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ང་ཚོ་ངའི་མཉམ་དུ་ལས་ཀ་བྱེད་མཁན་པྲོ་མོ་ཊར་དེ་འདྲའི་ཁ་ཤས་ཡོད། ཨ་ནི་དམིགས་བསལ་གྱི་ད་ཁྱབ་བསྒྲགས་བྱེད་མཁན་ལབ་དགོས་རེད་བ། དེ་འདྲའི་འདྲ་བོ་ནི་ད་ང་ཚོ་ནིའུ་ཡོག་ནས་བསྟན་འཛིན་ཉི་འབུམ་ལགས་ཁོ་རང་གིས་ད་ཡུ་ཊུབ་ནང་ལོགས་ནས་ད་བི་ཌི་ཡོ་བཟོས་ནས་ད་བོད་པ་ཊེ་ཌར་སི་འདི་འདྲ་ཡོད་རེད་ཟེར་ནས་དེ་འདྲའི་གི་ཡར་མར་ཕྱག་རོགས་ཞུ་མཁན་དང་། ཡང་ཨེ་ན་ལིསི་ཊི་ནང་ལོགས་ནས་ད་ང་རང་ཚོ་ནང་ལོགས་ལ་ཨེ་ན་ལིསི་ཊི་ཁ་ཤས་ཤིག་བདམས་བཞག་ཡོད། ཨེ་ན་ལིསི་ཊི་ཁ་ཤས་ཧང་སང་བའི་ཡག་པོ་དེ་ག་ལབ་དགོས་རེད། སློབ་སྟོན་སྤྲད་དང་ཅིག་མི་ལ་རོགས་པ་བྱས་དང་ལན་རྒྱག་དང་དེ་འདྲའི་ཧང་སང་བའི་ཁ་ཤས་ཨེ་ན་ལིསི་ཊི་དེ་ད་ཉིན་རེ་ཉིན་རེ་གི་ད་གསར་འགྱུར་དང་དེ་འདྲའི་གི་ཐོག་ལ་ཅིག་ལམ་སང་ལམ་སང་མགྱོགས་པོ་མགྱོགས་པོ་གསར་འགྱུར་ཚ་བོ་ཚ་བོ་དེ་འདྲའི་ཡར་དུ་མི་ལ་ཤེར་བྱས་དང་། ཨ་ནི་ཡང་སི་ཊོག་དེ་འདྲའི་ཉོས་ན་ཡག་པོ་འདུག་དེ་འདྲའི་ཉོས་ན་ཡག་པོ་མི་འདུག་ལབ་ནས་དེ་འདྲའི་གི་ད་ཅིག་མི་ཁ་ཤས་ཡོད། མཉམ་དུ་ཡང་ཨེ་ན་ལིསི་ཊི་ནང་ལོགས་ལ་ཁ་ཤས་ཡང་ཅིག་སི་ཊོག་ནང་ལོགས་ལ་ད་ཅར་ཊིང་ལབ་དགོས་རེད་བ། ཅར་ཡར་མར་གྷ་རཕ་ཡར་མར་མཐོ་ལ་འགྲོ་ཡ་དང་མར་དམའ་ལ་འགྲོ་ཡ་དང་ག་དུས་ཉོ་དགོས་འདུག་ག་དུས་བཙོང་དགོས་འདུག་དེ་འདྲའི་ལབ་མཁན་གྱི་མཁས་པ་དེ་འདྲ་ཡོད། ཨ་ནི་ཁོ་རང་ཚོ་གིས་ང་ལ་ད་བོད་པ་ཊེ་ཌར་སི་ནང་ལ་ཕྱག་རོགས་ཡག་པོ་ཞུ་གནང་གི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་འདྲའི་ནང་བཞིན་ཡང་དེ་འདྲའི་ཕྱག་རོགས་གནང་མཁན་གཞན་པ་ཁ་ཤས་ཅིག་ཡོད་ལབ་ནས་ཞུ་ཡ་ཡིན། ལགས་སོ། ད་སྤྱིར་བཏང་མ་རྐང་ཁྲོམ་ར་སི་ཊོག་མར་ཀེཊ་ཟེར་དུས་ཙ་ནས་སྐབས་རེ་ཡར་འཕར་གི་རེད། ཡང་སྐབས་རེ་མར་ཆག་གི་རེད། ད་ཁྱེད་རང་གི་མཁྱེན་རྟོགས་ལ་ཡ་ཅིག་ཁྱེད་རང་ཚོ་གི་ཚོགས་མིའི་ནང་ལོགས་ལ་ཡ་ཡང་ཏོག་ཙམ་ཁེ་ཕན་ག་ལ་གང་འཚམ་རག་རྒྱུ་དེ་འདྲ་བྱུང་ཡོད་ཡིན་ན། ལགས་འོང་ལགས། ད་ང་ཚོ་བོད་པ་ཊེ་ཌར་སི་གི་དེ་སྡིངས་ཆ་འབྱོར་བ་དེ་ནང་ལོགས་ལ་སེག་ཤན་མང་པོ་ཡོད་རེད། སེག་ཤན་ལབ་ན་ཆེ་ནལ་དེ་ནས་མང་པོ་ཡོད་རེད། ཆེ་ནལ་གཅིག་གི་ནང་ལོགས་ལ་ང་ཚོས་ཀྱི་རྐང་བཙུགས་ནས་Profit and Loss Channel ལབ་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་ད་ང་ཚོས་ཉིན་རེ་གི་ཚོང་རྒྱབ་དུས་སྐབས་ལ་ཁེ་བཟང་ག་ཚོད་རག་སོང་དང་གྱོང་ག་ཚོད་རག་སོང་ལབ་ནས་ང་རང་ཚོའི་མེམ་བར་དེ་ཚོ་ཕར་ཚུར་དུ་ཤེར་བྱེད་རེས་བརྩི་གི་རེད། པར་ཐོག་ནས། འདིའི་ནང་ལོགས་ལ་ནི་བོད་པ་ཁ་ཤས་ཀྱིས་ད་ག་ལ་ག་ཙམ་མང་པོ་ཅིག་ཡག་པོ་ཅིག་ཐོབ་ཀྱི་འདུག་དཔེར་ན་ཆ་བཞག་ན་ཉིན་ལྟར་ལ་སྒོར་མོ་5000་ཡིན་ན་རེད། 6000། ཌོ་ལར་6000་ཡིན་ན་རེད། ཌོ་ལར་8000་ཡིན་ན་རེད། མཚམས་མཚམས་ཁ་ཤས་ཁ་སང་སྔོན་མ་ང་རང་ཚོའི་མེམ་བར་གཅིག་གིས་ད་ཉི་མ་གཅིག་རང་ལ་ད་ ཌོ་ལར་15000་ཙམ་བཟོ་རྒྱུ་དེ་འདྲའི་པར་དེ་འདྲ་ངས་མཐོང་སོང་། ཡང་མཚམས་མཚམས་མར་ཀེཊ་ཡང་ཡག་པོ་མེད་དུས་སྐབས་ལ་ཡང་ང་ཚོ་བོད་པ་ཁ་ཤས་ཀྱིས་ཡང་5000་ནང་བཞིན་6000 6000་ཤོར་རྒྱུ་གི་པར་དེ་འདྲ་མང་པོ་ཅིག་མཐོང་གི་འདུག་ཡང་དེ་འདྲའི་ནང་བཞིན་གྱི་ད་ང་ཚོ་གི་སི་ཊོག་མར་ཀེཊ་ལ་ཚོང་རྒྱག་སྟངས་ལོགས་ཀ་ལོགས་ཀ་ཡོང་གི་རེད་བ། ཁ་ཤས་ཚོང་དེ་ཌེ་ཊེ་ཌིང་ལབ་རེད། ད་ལྟ་རང་ཉོས་ད་ལྟ་རང་བཙོང་ཡ་དང་དེ་རིང་ཉོས་དེ་རིང་དགོང་དག་བཙོང་ཡ་དེ་འདྲ་ཡོད་རེད། ཡང་ཁ་ཤས་ཡང་ཅིག་ཉི་མ་ཁ་ཤས་བཞག་ཟླ་བ་ཁ་ཤས་བཞག་བཙོང་ཡ་བྱས། ཡང་ཁ་ཤས་ཡང་ལོང་ཊརམ་དེ་ནི་ད་དེ་རིང་ཉོས་འདི་ལོ་མང་པོ་ཅིག་བཞག་འདི་རྗེས་ལ་བཙོང་ཡ་གི་ལུགས་སྲོལ་ཡོད་རེད་བ། དེ་འདྲའི་ནང་ནས་ད་མང་ཆེ་འགྲོ་བ་ད་པར་བཞག་མཁན་དེ་མང་ཆེ་དེ་ང་རང་ཚོ་བོད་པ་ཊེ་ཌར་ནང་ལོགས་ནས་ཌེ་ཊེ་ཌར་ཚོ་རེད་ཤག་ཌེ་ཊེ་ཌར་ཚོ་དེ་རིང་བཙོང་དེ་རིང་ཉོ་མཁན་དེ་ཚོ་རེད་ཤག་འོ་དེ་ཚོ་གིས་ད་ཅིག་ཁེ་བཟང་རག་ཡ་ད་དེ་འདྲས་ཀྱི་ཐོག་ནས་ནི་མང་ཆེ་འགྲོ་ཅིག་ཁེ་བཟང་རག་གི་འགྲོ་ཞིག་མཐོང་གི་འདུག་ཡིན་ན་ཡང་ང་ཚོའི་གི་རྩ་བའི་བོད་པ་ཊེ་ཌར་ནང་ལོགས་ལ་ད་ཅིག་ཨིན་ཝེསི་མེན་ཊི་བྱེད་དུས་གི་ལོང་ཊརམ་བསམ་བློ་བཏང་ནས་ངས་འདུག་འབོད་སྐུལ་མང་པོ་ཞུ་གི་ཡོད། དམིགས་བསལ་གྱི་ཅིག་གསར་པ་སླེབས་མཁན་དང་ཅིག་ད་ལྟ་རང་སི་ཊོག་མར་ཀེཊ་ལ་དོ་སྣང་སླེབས་ཚར་ཕྱིན་མཁན་དེ་ཚོ་ལ་ཅིག་ཌེ་ཊེ་ཌིང་དང་དེ་འདྲ་ལ་བསམ་བློ་མ་བཏང་བ་བྱས། ཅིག་ལོང་ཊརམ་བསམ་བློ་བཏང་ཡ་གི་ཨ་ནི་དུ་འབད་བརྩོན་དང་ཅིག་འབོད་སྐུལ་ཞུ་གི་ཡོད་ཞུ་ཡ་ཡིན། ཡང་སྤྱིར་བཏང་ཅིག་གོ་ཡ་བྱས་ན་འདི་ང་རང་ཚོ་བོད་པ་ཊེ་ཌར་ནང་ལ་པར་དེ་འདྲ་ད་གས་མཐོང་གི་མི་འདུག་དེ་ལ་ད་ངས་གོ་ཡ་བྱས་ན་ད་ལྟ་ཀ་ལི་ཧྥོར་ནི་ཡ་ནང་ལོགས་ལ་བོད་པ་ཅིག་ཡོད་རེད་གསུངས་སོང་། ཁོ་རང་ཡང་སི་ཊོག་མར་ཀེཊ་ལ་ཁ་སང་ཊེ་སི་ལ་དང་དེ་འདྲའི་གི་སི་ཊོག་མང་པོ་ཅིག་ཉོས་ནས་ད་དེང་སང་བད་སི་ཊོག་ཡར་འཕར་ནས་ད་ཁོ་རང་མི་ལི་ནེར་ཆགས་ཡོད་ཀྱི་དེ་འདྲའི་གནས་ཚུལ་དེ་འདྲ་གོ་ཡ་འདུག་དེ་འདྲའི་ནང་བཞིན་ཡང་ཁེ་ན་ཌ་ལ་བུ་ཅིག་འདུག་ཁོ་རང་ཡང་དུ་ཅིག་སི་ཊོག་ནང་ལོགས་ལ་ག་ལ་ག་ཙམ་ཅིག་ཨིན་ཝེསི་བྱས་ནས་ནི་ཁོ་རང་ད་ལྟའི་ཆ་ལ་དེ་འབུམ་ཕྲག་མང་པོ་ཅིག་བསགས་མཁན་གྱི་འབུམ་ཕྲག་མང་པོ་བསགས་ཡོད་ལབ་ནས་ཀྱི་སྒྲུང་དེ་འདྲ་གོ་ཡ་འདུག་ལབ་ནས་ཞུ་ཡ་ཡིན། ད་གལ་སྲིད་མ་རྐང་ཁྲོམ་རའི་ནང་ལོགས་ལ་ཅིག་སོ་སོས་ད་མ་རྩ་མར་སྤུངས་བྱས་ད་ཨིན་ཇི་སྐད་དུ་མ་སོང་སི་ཊོག་དེ་ཅིག་ཉོ་དགོས་ཀྱི་ཡོད་ན་ཨ་ནི་ག་རེ་གནང་དགོས་ཀྱི་ཡོད་རེད། ལགས། ད་སི་ཊོག་མར་ཀེཊ་ལ་གལ་སྲིད་དེ་ཤེར་དང་དེ་འདྲ་ཉོ་སྙིང་བྲོ་བ་ཡིན་ན་ཡིན་གཅིག་མིན་གཅིག་དང་པོ་ཉིད་ལ་སོ་སོ་སི་ཊོག་མར་ཀེཊ་ནང་ཡང་ཤེར་བཙོང་མཁན་གྱི་བྲོ་ཀར་དེ་འདྲ་ཡོང་གི་རེད་བ། བྲོ་ཀར་ལབ་ན་ད་ང་ཚོ་གི་སི་ཊོག་མར་ཀེཊ་གི་ཤེར་བཙོང་ས་ས་ཆ་སྡིངས་ཆ་འདྲ་ཅིག་ཡོད་རེད། ད་དེ་ནས་སྡིངས་ཆ་དེ་ནང་ལོགས་ལ་ད་སྡིངས་ཆ་དེང་སང་ད་མཐུན་རྐྱེན་ཡག་པོ་ཕྱིན་ནས་ད་དེང་སང་ཀམ་པ་ནི་མང་པོ་ཅིག་གིས་ད་ཤེར་ཉོ་ཆོག་ཆོག་བཟོས་ཡོད་རེད། དེ་འདྲའི་ཀམ་པ་ནི་གཅིག་ནང་ལོགས་ནས་ཨེ་ཀའུན་ཊི་གཅིག་ཁ་ཕྱེ། ཨེ་ཀའུན་ཊི་ཁ་ཕྱེ་དུས་སྐབས་ལ་ད་སོ་སོའི་གི་མཚན་དང་ཨའི་ཌི་གི་ཨིན་ཕོར་མེ་ཤན་བཅུག་ར་ཁ་བྱང་དང་སོ་སོའི་གི་ད་སོ་ཤལ་སེ་ཀྱུ་རི་ཊི་ཨ་རི་ཡིན་ན་སོ་ཤལ་སེ་ཀྱུ་རི་ཊི་རེད་བ། སོ་ཤལ་ཚང་མ་ཡར་དུ་རྒྱང་བྱས་ཨ་ནི་ཨེ་ཀའུན་ཊི་ཁ་ཕྱེ་ཡོད་རེད། འདི་ཨེ་ཀའུན་ཊི་ཁ་ཕྱེ་ཚར་བའི་རྗེས་ལ་ཨ་ནི་དཔེར་ན་ཆ་བཞག་ན་དེང་སང་གི་ད་ཕལ་ཆེར་ད་གལ་སྲིད་སི་ཊོག་ནང་ལོགས་ལ་ཨིན་ཝེསི་ཊིང་དེ་འདྲ་བྱས་ཀྱི་ད་སྐད་གྲགས་ཚ་ཤོས་འདྲ་བོ་དང་ལས་སླ་ཤོས་འདྲ་བོ་འདི་ད་དེང་སང་གཞོན་སྐྱེས་ནང་ལོགས་ལ་སྐད་གྲགས་ཚ་བོ་འདི་རོ་བིན་ཧུཌ་རེད་བ། རོ་བིན་ཧུཌ་འདྲ་བོ་ཀམ་པ་ནི་དེ་འདྲ་ཅིག་གི་ནང་ལོགས་ལ་ཁ་བྱང་ཅིག་ཁ་ཕྱེ། འདི་ནང་ལོགས་ནས་ཕར་ཚུར་སི་ཊོག་ཉོ་ཡ་དང་དེ་འདྲ་བཙོང་ཡ་དེ་འདྲ་ཡོད་རེད། འདི་ནང་བཞིན་གྱི་ཡང་ཀམ་པ་ནི་གཞན་པ་ད་ཝི་བུལ་ལབ་ཡ་དང་ཕི་ཌེ་ལི་ཊི་ལབ་ཡ་དང་ཅཱལ་སི་ཤུ་ཝབ་ལབ་ཡ་དང་ཊི་ཌི་ཨ་མེ་རི་ཊེ་རེཌ་ལབ་ཡ་དང་དེ་འདྲ་མང་པོ་ཅིག་ཡོད་རེད། ད་འདི་ཚང་མ་མང་ཆེ་ཨ་རི་གི་ཐོག་ནས་རེད། དེ་འདྲ་ནང་བཞིན་དེ་ཡང་ལུང་པ་སོ་སོ་ལ་རེ་རེ་ལ་ཡང་སི་ཊོག་བྲོ་ཀར་ཨེ་ཀའུན་ཊི་ཀམ་པ་ནི་ལོགས་ཀ་ལོགས་ཀ་ཡོང་གི་རེད་བ། འོ་དེ་འདྲའི་ཐོག་ནས་སི་ཊོག་ཨེ་ཀའུན་ཊི་ཁ་ཕྱེ། ཨེ་ཀའུན་ཊི་ཅིག་ཁ་ཕྱེ། འདི་ནང་ད་ང་ཚོ་བེང་ཁ་ཕྱེ་རྒྱུ་བེང་ཁ་བྱང་ཁ་ཕྱེ་རྒྱུ་འདྲ་བོ་རང་རེད། དེ་འདྲའི་འདྲ་བོ་ཅིག་ད་བྲོ་ཀར་ནས་ཅིག་ཁ་ཕྱེ། འདི་ནང་ལོགས་ནས་ནི་སི་ཊོག་ཕར་ཚུར་ཉོ་ཡ་གི་དེ་འདྲའི་འཆར་གཞི་ལེན་ཡོད་རེད། ད་ཁྱེད་རང་གིས་ཟེར་ཡ་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ད་སི་ཊོག་ཨེགས་ཆེན་ཇི་ད་མ་རྐང་ཁྲོམ་ར་ལ་ཡ་ཅིག་དོ་སྣང་བྱས་ཏེ་ཨ་ནི་གལ་ཆེ་ལོས་ག་ག་གཟིགས་ཀྱི་ཡོད་ན། ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ད་ང་ཚོ་བོད་པའི་གི་ཅིག་དངུལ་བསགས་སྟངས་ཀྱི་ལུགས་སྲོལ་འདི་ད་སྔོན་མ་ནང་བཞིན་ད་ད་ལྟ་ད་ཆ་ལ་ད་ཡག་རུ་འགྲོ་ཤག་ཞེ་དྲག་གི་ཡག་རུ་འགྲོ་ཤག་སྔོན་མ་ལུགས་སྲོལ་ནང་ལོགས་ནས་ད་བོད་པའི་གི་དངུལ་བསགས་རྒྱུ་འདི་ཀེ་ཤི་འདི་སོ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 ་ནང་ལ་བཞག་སྒམ་ནང་ལོགས་བདག་ཀ་བོཌ་ནང་ལོགས་བདག་ཁ་ཤས་ཀྱིས་ཡིན་ན་ཉལ་ཁྲིའི་འོག་ལ་བདག་ནས་བཞག་བཞག་ཡོད་རེད་བ། ད་འདི་འདྲའི་འདྲ་བོ་བྱས་ནས་ཡང་ཁ་ཤས་ཡང་བེང་ལ་འདུག་སྐྱེད་ཀ་མེད་ནས་ཁ་ཤས་བཅུག་མཁན་ཡོད་རེད། ཡང་ཁ་ཤས་སྐྱེད་ཀ་ཡོད་ནས་བཅུག་མཁན་དེ་འདྲ་ཡོད་རེད་བ། ད་འདི་འདྲའི་ལྷག་ནས་ནི་འདི་འདྲའི་མ་བྱས་པ་བྱས་དེ་ལས་ལྷག་བྱས་སོ་སོ་དངུལ་ད་དཔེར་ན་ཆ་བཞག་ན་སྒོར་མོ་100་ཡོད་པ་ཞིག་ན་སྒོར་མོ་100་ནས་སྒོར་མོ་30་ཅིག་ད་སི་ཊོག་མར་ཀེཊ་དང་དེ་འདྲའི་ནང་ལོགས་བླུགས་པ་ཡིན་ན་ཏན་ཏན་མ་འོངས་པ་ལ་འདི་ལས་ལྷག་ཅིག་དངུལ་བསགས་ཡ་གི་ལམ་ཁ་ཅིག་ཡོད་རེད་བསམ་གྱི་འདུག་བྱས་ཙང་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་ལ་དབྱིངས་སླེབས་དང་འདི་ངས་ཞེ་དྲག་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་གྱི་ང་ཚོ་ཅིག་སྤྱི་ཚོགས་ནང་ལོགས་དཔལ་འབྱོར་ཡར་རྒྱས་འགྲོ་བ་ཡིན་ན་གང་ཐུབ་ཐུབ་ད་ང་ཚོ་རྒྱལ་ཁབ་ལ་ཕན་ཐོགས་ཡོད་རེད་བ། འོ་དེ་འདྲའི་འདྲ་བོ་བྱས་ནས་ད་ཅིག་དམིགས་བསལ་གྱི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་སི་ཊོག་མར་ཀེཊ་དང་སྤྱིར་བཏང་གི་སི་ཊོག་མར་ཀེཊ་ལ་དབྱིངས་སླེབས་ཡ་དེ་ཞེ་དྲག་མང་རུ་འགྲོ་ཤག་ང་རང་ཚོ་བོད་པ་ཊེ་ཌར་བྱས་པ་ཡིན་ན་ད་ང་ཚོ་ཟླ་བ་གསུམ་བཞི་ནང་ལོགས་ལ་ཅིག་མི་སླེབས་སྟངས་ཅིག་དང་ཅིག་ཕར་ཚུར་དྲི་བ་དྲི་སྟངས་ཅིག་ལྟ་ན་སི་ཊོག་མར་ཀེཊ་ལ་ཧང་སང་བའི་གི་ད་དབྱིངས་སླེབས་ཤག་དེ་འདྲའི་འདྲ་བོ་ད་དེ་ལས་མང་ང་ནི་བོད་པའི་དེ་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁྱབ་པ་ཡིན་ན་ཨ་ནི་ང་རང་ཚོ་ག་ལ་གང་འཚམ་ཅིག་ད་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་དེ་འདྲའི་འདྲ་བོ་ཅིག་གི་ད་ངེད་ཀྱི་དམིགས་ཡུལ་འདྲ་བོ་ཅིག་ཡིན། ལགས་སོ། བཀྲ་ཤིས་རྒྱལ་མཚན་ལགས། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་ད་ག་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། དེ་རིང་ང་ཚོ་སྐུ་མགྲོན་དེ་ནིའུ་ཡོག་ལ་བཞུགས་མཁན་མ་རྐང་ཁྲོམ་རའི་ཐད་ལ་ཡ་ཅིག་རྒྱུས་མངའ་ཡོད་པ་བཀྲ་ཤིས་རྒྱལ་མཚན་ལགས་ཡིན། བཀྲ་ཤིས་རྒྱལ་མཚན་ལགས། ང་ཚོ་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ།